ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། རྒྱ་གར་ཧུན་སུར་རབ་རྒྱས་གླིང་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་ཧུན་སུར་རབ་རྒྱས་གླིང་ལ་ཟ་ཁང་མང་པོ་ཞིག་ཡོད་ར། ཨ་ནི་གུ་རུ་པུ་ར་ཁོ་རང་ལ་རྒྱ་གར་ཟ་ཁང་ཆེན་པོ་འདྲ་གཉིས་བྱས། ཆང་གི་ཆུང་གི་མང་པོ་ཅིག་ཡོད་རེད། དེ་ནས་ཡར་ཡོང་གི་རེད་བ། ད་བོད་པ་ཟ་ཁང་སྔོན་མ་ཨ་མ་ཟ་ཁང་ལབ་ཅིག་ཡོད། འདི་པ་སངས་ཀྱི་ཀེ་ཧྥེ་དང་ཟ་ཁང་ཀོམ་པ་ནི་ཅིག་ཡོད་རེད་ར། དེ་ནས་སྒང་ལ་འབྲི་སྐད་ཟ་ཁང་ལབ་ཅིག་བཀོད་པ་ཡོད་རེད། འདུག་སེ་སྒང་ལ་ཡ་ཨེ་གྲོང་སྡེ་ལ་ཟ་ཁང་ཅིག་ཡོད་རེད། དེ་ནས་ཡར་ཡོང་གི་རེད་བ། སློབ་གྲྭ་འགྲམ་ལ་ར་འབྲི་གི་ལམ་ཁ་འགྲོ་ས་དེ་ལ་ཨེབ་ཀྱི་མི་ཚང་ཅིག་གི་ཟ་ཁང་ཡོད་རེད་ར། དེ་ནས་རྗེས་ལ་ངའི་ཟ་ཁང་འདི་ཡོད་རེད་བ། དེ་ནས་ཡར་འགྲོ་ཡ་གི་མཉམ་འབྲེལ་ཟ་ཁང་ད་ལྟ་སྒོ་བརྒྱབ་བཞག་རེད། དེ་ནས་སྒང་དེ་རྡ་རམ་ས་ལ་མི་ཚང་ཅིག་གི་ཟ་ཁང་ཟིན་ཡོད་རེད། དེ་ནས་ཕར་ཕྱོགས་དེ་ལ་བཀྲ་ཤིས་ཟ་ཁང་ལབ་ཅིག་ཡོད་རེད། དེ་ནས་ཐུབ་བསྟན་ཟ་ཁང་ཡོད་ར། རྒྱུད་སྨད་གྲྭ་ཚང་ལ་ཀེ་ཧྥེ་དང་ཀེ་ཧྥེ་ཡོད་རེད་ར། ཨ་ནི་ཚོང་བ་ཟ་ཁང་མཉམ་དུ་ཡོད་ཅིག་ཡོད་ར། ཟ་ཁང་ཁ་ལག་དེ་ཤ་མེད་རེད། ཨ་ནི་དེ་ནས་མར་པ་སངས་ཀེ་ཧྥེ་ལབ་ཅིག་ཡོད་རེད་ར། དེ་འདི་བྱས་ད་ཚོང་ཁང་ལབ་ན་ཨ་ནི་ང་ཚོ་དེ་ད་རྗེས་ཀྱི་གྲོང་སྡེ་གི་འགྲམ་དེ་ཐང་སྟེང་ཞིག་འདུག་བ། དེ་མཆོད་རྟེན་80་དེ་ལ་ཡ་ཚོང་ཁང་ཅིག་ཡོད་རེད། འདི་ནས་སྐྲ་ཁང་ཅིག་ཡོད་རེད་ར། ཇེ་ནེ་རལ་སི་ཊོར་བྱས། དེ་ནས་མར་ཨེ་གྲོང་སྡེ་ལ་ཡ་ཚོང་ཁང་ཇེ་ནེ་རལ་སི་ཊོར་གསུམ་ཡོད་རེད་ར། དེ་ནས་ཨེལ་ཝི་ལེཇ་ལ་ཚོང་ཁང་ཅིག་ཡོད་རེད། རྣམ་པ་ཚོ་ལ་དེ་རིང་ངེད་ཀྱི་མ་གི་ལ་ཨ་ནི་འབྲི་སྐད་ཟ་ཁང་གསར་བ་འདི། ཁ་སང་ཁོ་རང་ཚོ་ཏ་རིག་27ལ་དབུ་འབྱེད་བྱས་རེད་ར། དེ་ང་སྐད་བཏང་སོང་དམིགས་བསལ་གྱི་རེད་བ། ཨ་ནི་རབ་རྒྱས་གླིང་མི་མང་མང་པོ་ཞིག་སྐད་བཏང་ཞིག་དེ་འགྲོ་ཡ་རག་མ་སོང་། ང་ཚོ་དམག་མི་གཅིག་པ་ཨེ་ལེ་ཞུ་བ་ཁོ་རང་གི་ཟ་ཁང་ཞིག་སྒོ་ཕྱེ་ཡོད་རེད། དེ་ལ་ང་ཚོ་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་ར། ད་དེ་རིང་ང་ཚོ་སློབ་གྲྭ་ཕྲུ་གུ་ཉི་མ་20གུང་སེང་བྱས་དམིགས་བསལ་གྱི་ཕྱི་ལོགས་ལ་ཡ་ཁ་ལག་ད་མོན་གྷོར་ཅིག་ཕྱིན་ཡིན་ར། དེ་ནས་ཉི་མ་20ལ་དམིགས་བསལ་མེ་སོ་དེར་མ་ཅིག་འཁྱམ་དགོས་བསམ། ད་དེ་འདྲའི་འགྲོ་ཡ་རག་མ་སོང་། ད་སློབ་གྲྭ་གུང་སེང་འགོ་བཙུགས་ནས་ཉི་མ་ཁ་ཤས་ཕྱིན་ཚར་ར། ད་དེ་བཞིན་བཟོ་འགྲོ་ཡ་ར། གུང་སེང་ཏ་རིག་ག་ཚོད་དེ་རིང་པ་ལ། མར་ཏ་རིག་2ལས་ཚར་མ་རེད། ད་ཞག་མ་བརྒྱད་མ་ཞིག་ལྷག་མི་འདུག་ནི་ང་ཚོ་ཧུན་སུར་འགྲོ་ཡི་ཞོགས་ཀས་ཉོ་ཆ་རྒྱག་ལ་ར། ཨ་ནི་དེབ་ད་དེ་ཚོ་ཉོས། ད་དེབ་ཚང་མ་རྒྱབ་བཤད་རྒྱག་དེ་ཤ་ཕྲུ་གུ་ཁོ་རང་གཉིས་ར། ངའི་བུ་མོ་རྒྱག་རོགས་བྱེད། ད་ཚང་མ་ཉི་མ་ཡིན་ན་ངས་རྒྱག་འོ་ར་ཆུང་ཆུང་དུས། ད་ནི་ཤི་ང་ཚོ་དེ་ནི་མར་ཧུན་སུར་ལ་ཉོ་ཆ་རྒྱག་དགོས་མོལ་བི་ཤལ་མོལ་ལ་ཅིག་འགྲོ། དེ་ནས་ལྷོ་ཕྱོགས་ཀྱི་ཟ་ཁང་ཅིག་ཡོད། དེ་ལ་ཞོགས་ཇ་ཅིག་ཟ་བ་ཡིན་རེད་ར། ད་ནིའུ་ཡར་སེ་ལི་བྷི་རེ་ཤན་དེ་དམིགས་བསལ་གལ་ཆེ་མི་འདུག་ཨ་ནི་དེ་རིང་འདུག་སེ་ང་ཚོ་ཕྱི་ལོགས་འགྲོ་བ་དང་མཉམ་དུ། ད་དེ་རིང་ང་ད་ལྟ་ནང་ལ་འདུག་སེ་སླེབས་ཚར་ཡིན་ར། ཅ་ལག་ཚང་མ་ཚུར་འཁྱེར། ད་འབྲི་སྐད་ཟ་ཁང་ཨ་ནི་ངས་ཨེགས་པི་ལོར་བྱས་ཡིན། རྣམ་པ་ཚོ་ཟ་ཁང་གསར་བ་དེ་ལ་ཡ་ཨ་ནི་ཞལ་ལག་ག་འདྲ་ཡོད་མེད་ར། ཞལ་ལག་ག་རེ་ག་རེ་ཡོད་མེད། ས་ཆ་ག་བ་ཡོད་མེད། ཨ་ནི་འདི་འདྲས་ཀྱི་བརྙན་ཐུང་ལེན་བྱས་རྣམ་པ་ཚོ་ལ་ཕུལ་ཆོག་པ་ཞིག་ལྷན་རྒྱས་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཧུན་སུར་རབ་རྒྱས་གླིང་ལ་ཕེབས་པ་ཡིན་ན་ཟ་ཁང་ཚོང་བ་འདི་འདྲས་འདི་འདྲས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ལྷོད་ལྷོད་གཟིགས་རོགས་ཞུ་ཡ་ཡིན། རྣམ་པ་ཚོ་སྤྲོ་པོ་ཡོད་རེ་བ་ཡོད། ཁ་ལག་བཟོ་ཡ་ག་བ་ཡོད་ད། ཨ་ནི་དེ་རབ་རྒྱས་གླིང་། ད་རབ་རྒྱས་གླིང་ཞིང་ཁ་འདྲ་འདི་ཚང་མ། ཁ་ལག་ག་རེ་ཟ་ཡིན་པས་ཁྱེད་ཚོ། མོག་མོག། དེ་རེད། ཟ་ཁང་ཆེན་མོ་ལ་མོག་མོག་ཟ་ནི་ག་ཆོག་ཡ་ག་རེ་ཟ་ཡིན་པས། ང་ནི་ཀྲིང་མོག་ཟ་ཡིན། ཕོ་བ་རྐུབ་བཀྱག་ཡོད་ཡག་པོ་རྒྱག་ཤག་ད་ཧུན་སུར་རབ་རྒྱས་གླིང་ཟ་ཁང་ཕལ་ཆེར་ཊོབ་འགྲོ་ཆགས་འདུག་འདི། སྙིང་རྗེ་མོ་ཞེ་པོ་ཞིག་རྒྱག་ཤག་ར། འདི་དོ་ཐོག་ཁ། ཐོག་ཁ་ནས་མར་འདི་འདྲ་ལྟ་ཡ་འདུག་འདི། SBI བེང་ཕ་གི་དོ། ང་ཚོའི་བོད་མཉམ་འབྲེལ་གྱི་We Love Gurupura ལབ་འདི་བྱས། ཨོ་དེ། འདི་ནས་ཡར་ཤར་རྒྱག་འགྲོ་ན་ང་ཚོ་ཧུན་སུར་རབ་རྒྱས་གླིང་གི་གྲོང་སྡེ་ནང་འགྲོ་ཡ་བྱས། དེ་ནས་མར་འགྲོ་ན་གུ་རུ་པུར་གྱི་མར་ཀེཊ་དེ་ཡོད་རེད་ར། འདི་རེད་ཤག་ཟ་ཁང་འདི་རེད། ཨོ་ད་ཁ་ལག་སྣ་ཁ་མང་པོ་ཞེ་པོ་འདུག་ད། Breakfast, starter, chicken, salad, soup, Tibetan dish, starter, veg, rice, ག་རེ། Rice, veg, bap, vegetarian, noodles. རྒྱབ་ལོགས་འདུག་ཨོ་རྒྱབ་ལོགས་ལ་མི་འདུག་ད། ཁ་ལག་སྣ་ཁ་མང་པོ་ཞེ་པོ་ཞིག་འདུག་ཨོ་ད་མི་ཏིས་ལེས་ད་འདི། སྦྱིན་བདག་ལ་ཏིས་བྲེལ་བ་འཚུབ་འཚུབ་ཏིས། ཨོ་རྣམ་པ་ཚོ་ཟ་ཁང་གི་ཁ་བྱང་དེ་ཡག་པོ་ཧ་མ་གོ་ན་ར་གུ་རུ་པུ་ར་སླེབས་པ་ད་དེ་SBI བེང་འདུག་གུ་རུ་པུ་ར་གི་ཁྲོམ་ར་དེ་མ་གི་རེད་ར། མ་གི་རྒྱལ་སྒོ་ནས་ཡར་འཛུལ་བ་ད་དེ་ཀོ་ཀོ་ནཊ་གི་ཕཱམ་འདུག་འདི་གི་ཨོ་པོ་ཛིཊ་ཁོ་རང་ལ་དེ་འདི་གི་ཟ་ཁང་ཟེར་བ་གསར་པ་བཙུགས་རྒྱུ་དེ། ནང་ལོགས་བ་ཞིག་ངས་བསྟན་ཚར་བ་ཆེ་སྙིང་རྗེ་མོ་འདུག་ཐོག་ལ་བསྡད་ས་དཔེ་ཡག་པོ་འདུག་འདུག་བྱས་མོ་ཊ་བཞག་ས་ཡག་པོ་འདུག་ཁོ་རང་ལོ་གོ་ཞིག་དེ་ཡ་བྱས། ཕ་ཕྱོགས་དེ་ལ་མཉམ་འབྲེལ་གྱི་ཀོམ་པི་ལེག་སི་དེ་ཡོད་རེད་ར། དེ་ནས་ཡར་ཤར་རྒྱག་འགྲོ་ན་ང་ཚོ་ཁོང་ཚོ་རབ་རྒྱས་གླིང་གྲོང་སྡེ་ནང་ལོགས་ཡར་འཛུལ་ས་དེ་རེད། ཨོ་དེ་ཤབ་ཏྲ་ཆེ། ཧུ་ནན་ཅི་ཀེན་ལ་ཤ་ར་དེ། ཨོ་ད་ཀྲིང་མོ་ལས་ཏེ། ཀྲིང་མོ་ཆེན་པོ་ཞུ་འདུག་ད། ས་ས་ག་འདྲས་འདུག་ད། འདུག་ཨོ། དཔེ་ས་ཞིམ་པོ་འདུག་ད། ཀོ་ནན་ཅི་ཀེན། ཀོ་ནན་ཅི་ཀེན། ངས་འདུག་གོ་དེ་ཀོ་ནན་ཅི་ཀེན། It's very good. ཨོ་རྣམ་པ་ཚོ་ཞལ་ལག་གྲུབ་སོང་། ཨོ་ཞལ་ལག་གི་པར་དུ་བཏང་འདུག་ཨ། ཁ་ལག་ཞིམ་ཉག་ཧོ་ར་ཞིག་མཐོང་ཡོད་ར། ཁ་ལག་འགྲིག་ཤག་ར་བ། ད་ཨ་ནི་ཟ་ཁང་གསར་པ་བྱས་སྤུ་གུ་ལས་ཀ་བྱེད་མཁན་དེ་ཚོ་གསར་པ་རེད་འདུག་དེ་སྐད་གོ་ཚོད་ལ་མ་ཚོ་ཁོ་ཚོ་ཕ་ཡུལ་ནས་རེད་འདུག་དེ་དཀའ་ངལ་འཕྲད་བསྡད་ཤག་གཞན་པ་ཁ་ལག་ཡག་ཐག་ཆོད་འདུག་ར། ཨ་ནི་མི་མང་པོ་འཁོར་བསྡད་ཤག་ཨ་ནི་ཟ་ཁང་འདི་རེད་ཞུ་ཡ་ཡིན་ར། རྣམ་པ་ཚོ་ཧོན་སུར་རབ་རྒྱས་གླིང་ཕེབས་ན་ཨ་ནི་དེ་གའི་ཟ་ཁང་ལ་ཕེབས་ཤོག་ཞུ་ཡ་ཡིན། གཞན་པ་དམིགས་བསལ་ག་ཞུ་ཡ་མེད། ཨ་ནི་དེ་རིང་གི་བི་ལོག་དེ་ད་ག་རང་བྱས་ཡིན། གུ་རུ་པུར་ནས་ཡར་ཞུ་བ་ད་བེང་གི་འགྲམ་ལ་ཡོད་རེད། རྒྱབ་ལོགས་དེ་བེང་འདུག་མཉམ་འབྲེལ་གྱི་མར་ཀེཊ་ཆེ་ད་ག་རང་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཱའི་བཱའི།